ད་ང་ནི་གང་ཤེས་དེང་སང་སྤྱི་ཚོགས་སྒང་གི་སྤུ་གུའི་ཕ་མ་དེ་གས་ལ་ཡ་དངོས་གནས་གད་མོ་ཁྲ་ཁྲོ་སྐོར་ཤོར་གི། གནས་ཚུལ་ག་འདྲས་ཟིག་རེད་ལབ་སོང་ན། དེང་སང་ཕ་མ་དེ་ཚོ་སྐད་ཆ་འདི་འདྲས་བཤད་ཡག་འདུག་བ། ངའི་སྤུ་གུ་ནི་སློབ་གྲྭ་ནས་ནང་སླེབས་ད་ག་ཁ་པར་དེ་རྒྱབ་ཡ་མ་ཤོར། ཁ་པར་ལྟ་ཡ་དེ་མ་ཤོར་ཤེས་ཀྱི་མི་འདུག་ད་ཡིན་ན་ང་དཔེ་སེམས་ཁྲལ་རེད་ཤག་ཁོ་མིག་ནི་མིག་ལོན་ཚར་ཤག་སློབ་སྦྱོང་སློབ་སྦྱོང་བྱེད་ཀྱི་མི་འདུག་སྡུག་བསྔལ་ཞེ་པོ་ཆེ་ག་འདུག་བ་ལ། འོ་དེ་གས་ཟེར་ནས་ཕ་མ་དེ་གས་ལ་ང་སྐད་ཆ་བཤད་ཡ་ཡོད། དོ་སྐྱོང་རོགས་ད། དངོས་གནས། ག་རེ་ཡིན་བྱས་སོང་ན། ཁྱེད་རང་ཚོའི་སྤུ་གུ་སྐྱེ་འགྲོ་ག་དུས་ནས་ཁ་པར་བལྟས་བལྟས་པ་སྐྱིད་མ་རེད་བ་ལ། ཁྱེད་རང་ཚོ་སོ་སོས་རྐྱང་ལ་བཏང་རྒྱུ་རེད་བ་ལ། རྒྱུ་དེ་དང་པོ་ནས་ཁྱེད་རང་ཚོ་སོ་སོས་འབད་ཚར་བ་རེད་བ། དེ་འདྲས་རེད་ཟེར་ན། སྤུ་གུ་འོ་ཐག་ཆད་ལ་མ་ཆད་གང་འདུག་ནས་སྤུ་གུས་ཁོང་ཁྲོ་ལངས་ཨེ་ཅིག་ངུས་ད་ལམ་ཁྱག་དེ་སྤུ་གུ་ཡ་ངུ་གུ་གསོས། སྤུ་གུ་ཡ་ཡག་པོ་བྱེད་རྒྱུ་ཕར་བཞག་ཁ་པར་དེ་ཏག་ཏག་གང་སྤྲད། ད་མདོ་སྤྲད་བྱས་བསྡད་ན་ཨོ་ཙི་རེད། ཁ་པར་སྤྲད་བྱས་ཁ་ཤས་མདོ་མ་བསྟན་ནས་སྤུ་གུ་དེ་ཚོ་ཕ་མས་མདོ་དེ་ལས་ལྷག་རྒྱག་རེས་ཤིག་ད་རྒྱབ་བྱས། ལྟས་ངན་མི་སུའི་སྤུ་གུ་ནི་དཔེ་ཏོ་ཁོ་ར་ཁ་པར་བལྟས་ཡག་པོ་ཞིག་བསྡད་ཐུབ་གི། ངའི་སྤུ་གུ་ག་རེ་བྱས་ནོ་ཁོ་ནི་གོབ་ཏོ་ཁ་པར་དེ་སྤྲད་ནས་ཁ་ཁ་དེ་ཡ་མི་འདུག་ས་ཆེ།